བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་འབྲས་སྤུངས་གསུང་སྒྲོག་ཁང་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ཉིན་གྲངས་གསུམ་རིང་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐོག་མ་དེ་དབུ་འཛུགས་གནང་སོང་། དེ་རིང་གི་ཚོགས་ཆེན་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། གཞན་ཡང་འཛམ་གླིང་རྒྱལ་ཁབ་16་ལྷག་ནས་ཕེབས་པའི་གཞོན་སྐྱེས་100་ལྷག་གིས་མཉམ་ཞུགས་གནང་གི་འདུག། ཨེ་ནི་དེ་རིང་འདི་ཁྱེད་རང་ཚོ་ཨེ་ནི་ཞུ་ཡ་ལ་ཡ། ང་ཚོ་བོད་ཀྱི་དོན་དག་འདི་ཆབ་སྲིད་ཀྱི་སྐད་ཆ་གཅིག་པོ་མ་རེད་ད། སེམས་ཅན་ཐམས་ཅད་དེའི་ནང་ཚན་ནས་འཛམ་བུ་གླིང་འདི་སྒང་གི་འགྲོ་བ་མི་དེ་ཚང་མ་ལོག་ལ་ཡ། ཅིག་ཕ་མ་ལྟ་བུ་ཞེ་དང་མར་ཤེས་དྲིན་དྲན་དེ་འདྲས་ཀྱི་ཐོག་ནས་ཚང་མ་ལོག་ལ་ཡ་གཉེན་དུ་བལྟས་ནས། ཨེ་ནི་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས། ཨེ་ནི་དངོས་གནས་དྲང་གནས་ཀྱི་འགྲོ་བ་ཀུན་ལ་ཕན་བདེ་སྒྲུབ་མཁན་ཅིག་གི་མི་བཟང་པོ་ཅིག་བྱེད་ཀྱི་ཡིན་བསམ་པའི་ཐོག་ནས། ཨེ་ནི་ཚང་མས་སེམས་ཤུགས་སྐྱེད་ཤོག་ཨ། ཨེ་ནི་ཁ་ཡོད་ལག་ཡོད་ཐོག་ལ་འཛམ་བུ་གླིང་འདི་སྒང་གི་དངོས་གནས་དྲང་གནས་ཀྱི་ཞི་བདེ་སྒྲུབ་མཁན་དེ་ང་ཚོ་སེམས་ཀྱི་ཞི་བདེའི་ཐོག་ནས་འགྲོ་དགོས་རེད། སོང་ཙང་ང་རང་ཚོ་བོད་པ་ལ་རང་བཞིན་ལྷན་སྐྱེས་ཀྱི་ཡག་པོ་ཞེ་པོ་ཞིག་འདུག་འདི་ཚང་མས་སེམས་ལ་བཞག་ཨ་ནི་ཧུར་ཐག་བྱེད་རོགས་བྱེད། བཀྲ་ཤིས་བདེ་ལེགས། ང་ཚོས་ད་ལྟ་ག་རེ་བྱས་བསྡད་པ་དེ་གྲུབ་འབྲས་ཏོག་ཙམ་ཅིག་ཐོན་གྱི་ཡོད་པ་ཡིན་ན། འདི་གས་དེ་རྒྱལ་བ་རིན་པོ་ཆེ་གི་ས་བོན་བཏབ་བཞག་པ་འདི་གས་དེ་གི་འབྲས་བུ་དེ་ད་ལྟ་ཡར་སྐྱེས་ནས་ད་ང་ཚོས་རྟོགས་ཀྱི་ཡོད་པའི་བཟོ་འདྲ་ཅིག་གནས་སྟངས་ཅིག་སྒང་ལ་སླེབས་བསྡད་ཡོད་རེད། ད་མ་འོངས་པ། ང་ཚོ་འདི་མུ་མཐུད་ནས་གནས་ཐུབ་ཀྱི་རེད་མ་རེད་ཟེར་ཡ་དེ་ད་ངས་རྩེད་མོ་རྩེ་ནས་ཞུ་གི་ཡོད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་དུས་ཚང་མ་སྔ་མོ་ནང་བཞིན་བྱས་ནས་འཛམ་བུ་གླིང་ག་བ་ག་ས་ལ་ཡར་ཆིབས་བསྒྱུར་གནང་ཡ་དེ་ཡོང་ཐུབ་ཀྱི་མ་རེད་པ། དེ་གནས་སྟངས་ཀྱི་ཆ་ནས་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ད་ག་རང་གིས་ང་ཚོ་ལ་སེམས་ཤུགས་འཕར་གཞི་གི་རྒྱུ་དེ་ད་ག་རང་ཆགས་བསྡད་ཀྱི་འདུག་ཨ། བོད་ནང་ཡོད་མཁན་བོད་མི་ཚོ་གིས་ད་ག་རང་བལྟས་ནས་བསྡད་ཡོད་རེད་པ། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། འཕགས་པ་སྤྱན་རས་གཟིགས་ལ་ཡང་ཕྱག་སྟོང་སྤྱན་སྟོང་ཡོད་རེད། ད་ང་རང་ཚོ་མི་རེ་རེ་ཕྱག་རེ་རེ་དང་སྤྱན་རེ་རེ་བྱེད་ཐུབ་པ་ཡིན་ན། ཨ་ནི་སྤྱན་རས་གཟིགས་ཀྱི་ཨ་ནི་ཕྱག་སྟོང་སྤྱན་སྟོང་ཚོ་ང་ཚོའི་ལས་འགན་སྒྲུབ་ཐུབ་ཡ་ལ་ཕན་གྱི་འདུག་བ། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་གི་འདུག་བ། ང་མི་གཅིག་གཅིག་པོ་རེད། ང་ལ་བསམ་བློ་དེ་ཡོད་རེད། ཡིན་ནའི་ལས་ཀ་བྱེད་མཁན་དེ་གས་དེ་གཞན་པ་རོགས་པ་བྱེད་དགོས་རེད་མ་གཏོགས་ང་ལག་རྡུམ་དང་གཅིག་པ་རེད་ད་ཟེར་ནས་བཀའ་གནང་གི་འདུག་བ། དེ་ཙམ་པ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡོད་བསྡད་པ་དེ་ད་སྒྲུབ་ཡ་ལ་འབད་བརྩོན་དེ་ང་ཚོ་དེ་གས་དེ། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་ངོ་བོ་བརྩིས་ནས་ཕྱག་སྟོང་སྤྱན་སྟོང་གི་ཕྱག་རེ་རེ་དང་སྤྱན་རེ་རེ་གཞན་པ་གིས་བྱེད་མ་ཐུབ་ནས་དེ་འདྲས་གཅིག་རེ་རེ་བྱེད་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་ང་ཚོའི་ནུས་པ་ཚང་མ་ཡང་མཉམ་དུ་སྤུངས་ཐུབ་ཀྱི་རེད། ཆོལ་ཁ་དང་ཆོས་ལུགས་དང་དེ་ཚོ་གི་གནས་ཚུལ་འདི་ཚོ་ང་ཚོ་འདི་ནང་འགྲོ་དགོས་ཡ་ཡོད་མ་རེད། ད་ལོ་གཞོན་པ་ཚོ་བསམ་བློ་ཡག་པོ་བཏང་པ་ཡིན་ན། ང་རང་ཚོ་སྤྱི་ཚོགས་འདི་གའི་འགྱུར་བ་འགྲོ་གི་འགྲོ་གི་ལ་དཔག་པའི་གི་ང་ཚོ་ག་འདྲ་ཞིག་ཨ་ཌེབ་བྱེད་དགོས་ཀྱི་འདུག་དེ་དང་མཐུན་པ་ཅིག་བཟོ་དགོས་ཀྱི་འདུག་དེ་ང་ཚོ་བསམ་བློ་གཟབ་གཟབ་བྱས་ནས་བཏང་དགོས་ཀྱི་རེད་མ་གཏོགས་ཅིག་གལ་སྲིད་དེ་བཏང་མ་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་མ་འོངས་པ་གི་བོད་མིའི་སྒྲིག་འཛུགས་ཀྱི་རེ་ལི་ཝེན་སི་དང་ལེ་ཇི་ཊི་མེ་སི་གཉིས་ཀ་ལ་དྲི་བ་ཆེན་པོ་སླེབས་ཀྱི་རེད་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་སྦྱིན་པ་བཟང་མོ་ཡིན། ཨ་ནི་ང་ཨ་རིའི་ནིའུ་ཡོག་ནས་ཡིན་ར། ད་ང་འདི་ལ་སླེབས་ནས་དམིགས་ཡུལ་གཙོ་བོ་དེ་ད་སྤྱིར་བཏང་ང་ཚོ་ཚང་མ་ལོ་གཞོན་པ་ཚང་མ་ས་ཆ་གཅིག་ལ་འཛོམས་ར། འོ་དེ་དེ་དཔེ་གལ་ཆེན་པོ་ར། ཨ་ནི་ད་ང་ཨ་རི་ལ་ཡོད་པའི་བོད་པ་གཞན་པ་ལའིཀ་མཉམ་དུ་འབྲེལ་བ་ལའིཀ་ཞེ་དྲག་བྱས་ར་ཡིན་མི་འདུག་ཨ། ཨ་ནི་ད་ཨེ་འདྲ་རོ་གོ་སྐབས་རག་ཡ་དང་འདི་གོ་སྐབས་རག་ནས་ང་ཚོ་ཚང་མ་ཕར་ཚུར་འབྲེལ་བ་བྱེད། ཕར་ཚུར་སྐད་ཆ་བཤད་རྒྱབ་སྐྱོར་གནང་ཡ་དེ་འོ་དེ་གི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་གཙོ་བོ་དེ་དེ་ལ་ཟབ་སྦྱོང་མང་པོ་གནང་གི་འདུག་ཨ། ཟབ་སྦྱོང་ནང་ལ་ད་ལོ་གཞོན་པ་དང་ཨ་ནི་ལོ་ཆུང་བ་དེ་ཚོ་ཚང་མ་མཉམ་དུ་སྐད་ཆ་བཤད། ཕར་ཚུར་ལའིཀ་ད་སུ་ག་རེ་རྒྱབ་བེག་གྲའུན་འདྲ་མི་འདྲ་འདུག་ཨ་ནི་དེ་ལ་NGO ལ་ལས་ཀ་ལས་མཁན་འདྲ་མི་འདྲ་འདུག་ཨ་ནི་ཚང་མ་ད་ཀེ་རི་ཡར་ཕིལ་པེ་ཤན་ཚང་མ་འདྲ་མི་འདྲ་ཡོད་ནས་ཚང་མ་ཕར་ཚུར་ལ་ད་སྐད་ཆ་བཤད་ཡ་དང་ཨ་ནི་སོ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 ་ཨིན་ཊ་རེསི་དང་དབྱིངས་དང་དེ་ཚང་མ་འདི་སྐོར་སྐད་ཆ་བཤད་བྱས་འདི་སྐོར་མང་ང་སྦྱང་ང་བྱས་ཨ་ནི་ང་ཚོ་སོ་སོ་ད་གཞུག་མ་བོད་ལ་ག་འདྲས་བྱས་ནས་ཕན་ཐོགས་ཡོད་རེད། འདི་སྐོར་སྐད་ཆ་བཤད་དང་འདི་ཚོ་ཚང་མ་ང་ཚོ་སོ་སོ་འབྲེལ་བ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་དེ་བྱས་ནས་ང་ད་གཙོ་བོ་དམིགས་ཡུལ་དེ་ག་རེ་འདི་ལ་ད་ག་རེ་གང་མང་མང་སྦྱང་ཡ་དམིགས་ཡུལ་རེད། འདི་མཉམ་དུ་མི་གང་མང་མང་མཉམ་དུ་འབྲེལ་བ་བྱེད་ཡ་དམིགས་ཡུལ་ཡོད། ཡ་ཡ་དེ་བྱས། དང་པོ་དེ་ལ་ངའི་མིང་ལ་རིག་འཛིན་དབང་མོ་ཞུ་གི་ཡོད། ང་ཨོ་སི་ཀྲེ་ལི་ཡ་ནས་ཚུར་སླེབས་ཡིན། ད་རིང་འདི་གི་ཚོགས་འདུ་འདི་སྒང་ལ་ཡོང་དགོས་ཡས་ཀྱི་སོ་སོའི་དམིགས་ཡུལ་འདྲ་བོ་གཙོ་བོ་འདྲ་བོ་དེ་ག་རེ་བྱས་ནས་ལབ་ན། ང་ཚོས་ད་ལྟ་བར་དུ་ཕྱི་རྒྱལ་ཁག་ཡིན་ན་རེད། ད་བོད་ཀྱི་ཕྱི་ལོགས་ལ་ང་ཚོ་ལས་འགུལ་ཚོགས་པ་ཁག་འདྲ་མི་འདྲ་མང་པོ་ཅིག་གིས་བོད་དོན་སྐོར་ལ་ད་ལས་ཀ་མང་པོ་ཕྱག་ལས་མང་པོ་ཅིག་གནང་དང་གནང་བཞིན་པ་རེད། ད་ལྟ་བར་དུ་རབ་དང་རིམ་པ་མང་པོ་ཅིག་འགྲོ་གི་ཡོད་རེད། ད་ལྟ་གི་འདི་མ་འདྲ་བ་ཅིག་ག་རེ་མཐོང་གི་འདུག་ལབ་ན། བོད་པའི་གི་གཞོན་སྐྱེས་རྐྱང་པ། བོད་པ་གཞོན་སྐྱེས་རྐྱང་ཡིན་དུས་ཙམ་པ་ཕྱི་ལོགས་ཀྱི་མི་མ་ཡིན་པ་བྱས་སོ་སོ་རང་གི་མི་རིགས་བྱས་དེ་སྒང་ལ་གཞོན་སྐྱེས་རྐྱང་རྐྱང་ཡིན་དུས་ཙམ་པ་འདི་དངོས་གནས་ཀྱི་ཏིག་མ་འདྲ་བ་བྱས་སོ་སོའི་སེམས་ནང་ལོགས་ཡིན་ནའི་ཏིག་འདི་སྒང་ལ་ད་ཤུགས་ཅིག་བརྒྱབ་ཡིན་ན་མ་འོངས་པ་དངོས་གནས་ཅིག་ཕུགས་རྒྱང་རིང་པོ་ལ་ང་རང་ཚོ་ཏིག་འབྲས་བུ་ཐོན་ཡ་ཡོད་རྒྱུ། མ་འོངས་པ་ང་ཚོས་མུ་མཐུད་ནས་མ་ག་ལབ་དགོས་རེད། ང་ཚོ་གཞོན་སྐྱེས་གསར་པ་འདི་ཚོ་ལ་ཡང་ངོ་སྤྲོད་བྱེད་ལམ་ཁ་གསར་པ་ཅིག་ཡིན་དུས་ཙམ་པ་དེ་སྒང་ལ་ད་ལྟ་འདི་ལ་གཞོན་སྐྱེས་སླེབས་མཁན་མང་ཆེ་སྔོན་མ་ང་རང་ཚོ་སྐབས་དང་མ་འདྲ་ཅིག་ག་རེ་ལབ་ན་འདི་ཚོ་ཚང་མ་དེང་དུས་ཀྱི་ཤེས་ཡོན་སྒང་ལ་རྦད་དེ་སློབ་སྦྱོང་མཐར་ཕྱིན་པ་བྱས་ཨ་ནི་སོ་སོ་སོ་ལ་དམིགས་ཡུལ་ཡང་ཡོད་མཁན། ཨ་ནི་སོ་སོ་གི་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་མེད་སོ་སོ་མ་འོངས་པ་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ཧ་གོ་མཁན་མགོ་ཚོས་མཁན་གྱི་གཞོན་སྐྱེས་རྐྱང་ཡིན་དུས་ཙམ་པ་སོ་སོ་གི་མ་འོངས་པའི་ཅིག་བསམ་བློ་འཁྱེར་ཕྱོགས་ཡིན་ན་རེད། འོ་འདི་ཚང་མ་མཐུན་པ་བྱས་གཅིག་པ་ཡིན་དུས་ཙམ་པ་ཨ་ནི་ནུས་པ་ཕྱོགས་གཅིག་ལ་སྤུངས་ཐུབ་པའི་གི་ག་ལབ་དགོས་རེད། ཚོགས་འདུ་ལབ་ན་འགྲིག་གི་འདུག་ད་མ་འོངས་པའི་ལམ་ཁ་གསར་པ་ཅིག་རེད་བསམ་གྱི་འདུག་འོ་འདི་བྱས་ནས་ལ་ལ། ངའི་མིང་བསྟན་འཛིན་རྣམ་གྲོལ་ཡིན། དེ་ལ་སླེབས་བྱས་ད་ལྟ་སྐུ་ངོ་སྲིད་སྐྱོང་གིས་གསུངས་པ་ནང་བཞིན་ད་ལྟ་ང་ཚོ་བོད་དོན་གྱི་སྐོར་ལ་ཡག་ག་ཤེས་མཁན་དང་ཨ་ནི་བོད་ཀྱི་ལོ་རྒྱུས་དང་དེ་ཚོ་ད་ཡག་པོ་ཅིག་ཤེས་བྱས་ཨ་ནི་ག་རེ་མ་འོངས་པ་ང་རང་ཕར་ད་ས་གནས་སྦེལ་ཇམ་ལ་ཕེབས་བྱས་ཨ་ནི་ང་རང་གི་གཞོན་པ་དང་ཨ་ནི་ག་རེ་ལས་འགུལ་ག་རེ་སྤེལ་ཡོད་པ་དང་ཁོང་ཚོ་ལ་ད་རིང་ང་རང་ག་རེ་སྦྱངས་ཡོད་པ་དེ་ཨ་ནི་ཁོང་ཚོ་ལ་ཕར་ག་རེ་འོང་དེ་བསླབ་ཡག་གི་འོང་དེ་དམིགས་ཡུལ་འདྲ་བོ་ཅིག་ཡིན། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་བརྟན་རྣམ་འདྲེན་ཡིན། ཨ་ནི་ང་ནིའུ་ཡོག་དང་ཝ་ཤིང་ཊོན་ཌི་སི་ལ་ཕེབས་སླེབས་ཡིན། ཨ་ནི་ད་actually ང་Sarah College ནས་ཡོད་པ་རེད། I came with Sarah College and today I just really want to hear more about, you know, who we Tibetans are, what our Tibetan culture is, and, you know, really to have this kind of unity amongst all of these Tibetan people who have came from all over the world. And just to be in this type of environment is such a great experience. You know, we just heard Sikyong talk. We heard a little bit of a message from Gyalwang Rinpoche, and it was just so, you know, nice. And I'm just really glad to be here right now, even if it is for only one day. ད་ང་VTech member སྔོན་མ་སྐུ་ངོ་སྲིད་སྐྱོང་མཆོག་ལགས་ཀྱིས་VTech དེ་འགོ་བཙུགས་པའི་སྐབས་དུས་ནས་ཨ་ནི་ང་VTech member དེ་དུས་ག་རེ་ང་sign up བྱས་ཡིན། ཨ་ནི་དེ་ནས་སྦེལ་ཇམ་ལ་ད་ལྟ་བར་དུ་ང་ཚོ་VTech གི་ད་ལྟ་Swiss Geneva གི་ས་གནས་དེ་ལ་ཨ་ནི་ང་ཚོ་ད་ལྟ་advocacy training ཅིག་ཚུགས་གནང་རེད། འདི་ནང་དུ་ང་ག་རེ་ག་འདྲ་ལབ་དགོས་རེད་འཛུལ་ཞུགས་བྱས་ཡིན། ཨ་ནི་ག་རེ་ད་ལྟ་སྦེལ་ཇམ་ལ་ང་ཚོ་VTech ཐོག་ནས་ང་ཚོ་ད་ལྟ་ག་རེ་ཞེ་པོ་ལས་འགུལ་འདྲ་བོ་ད་ལྟ་སྤེལ་ཡོད་མ་རེད། ཨ་ནི་ད་ལྟ་དམིགས་ཡུལ་དེ་ད་ལྟ་དེ་ལ་ཨ་ནི་ག་རེ་ད་ལྟ་ཚོགས་འདུ་དེ་ལ་སླེབས་བྱས་ཨ་ནི་ག་རེ་དེ་ལ་ག་རེ་ཤེས་པ་དེ་ཨ་ནི་ཕར་འགྲོ་བྱས་ཨ་ནི་ང་རང་ཚོ་VTech member མཉམ་དུ་འཛོམས་བྱས་ཨ་ནི་ག་རེ་ལས་འགུལ་སྤེལ་ཡོད་པའི་འོང་དེ་ག་རེ་དམིགས་ཡུལ་འདྲ་བོ་ཞིག་ད་ང་ས་གནས་ཀྱི་བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་ཡིན་དུས་ཙམ་པ། ང་རང་ཚོའི་ངོས་ནས་ང་ཚོའི་ལས་འགན་དེ་ག་དུས་ཡིན་ན་བོད་གཞུང་དང་མི་མང་བར་ལ་འབྲེལ་བ་ཟིན་ཡ་དེ་ར། ཡིན་དུས་ཙམ་པ་ང་རང་ཚོའི་དང་པོ་སོ་སོ་གི་མི་མང་ལ་ཁྱེད་རང་ཚོ་ཡ་ནང་ལོགས་འཛུལ་དགོས་རེད། ཨ་ནི་འདི་བྱེད་དགོས་རེད། འདི་ནང་ལོགས་འཛུལ་འདི་ང་རང་ཚོའི་གི་ད་བོད་དོན་དང་འབྲེལ་བ་ཡོད་ལས་འགུལ་ཅིག་རེད་ལབ་ནས་མ་མི་མང་ལ་བཤད་ཡོད་ལ་དང་པོ་སོ་སོའི་གོམ་པ་དང་པོ་དེ་རྒྱབ་དགོས་འདུག་ཡིན་དུས་ཙམ་པ་ཐོག་དང་པོ་ནས་སོ་སོ་འཛུལ་བ་ཡིན། ནང་ལོགས་འཛུལ་སོ་སོ་ཡ་འཛུལ་ཚར་བའི་རྗེས་ལ་ཨ་ནི་མི་མང་ལ་བོད་རིགས་མཐུན་ཚོགས་ཚོགས་པ་ནང་ལོགས་ལ་དེ་ང་ཚོས་ཅིག་ཁྱབ་བསྒྲགས་ཡང་སེ་ཡང་སེ་རིམ་པ་མང་པོ་ཅིག་འགྲོ་ཡོད་རེད། དེ་གཅིག་བྱས་ཨ་ནི་སྐབས་དུས་ཙམ་པ་ཐོག་དང་པོ་འགྲོ་ཡིན་ན་ང་ཡི་སེམས་ནང་ལ་སོ་སོའི་སེམས་ནང་དོགས་པ་འགྲོ་ཅིག་ལས་སོ། ག་རེ་བྱས་ནས་འདི་འདྲའི་ཚོགས་པ་གསར་པ་ཅིག་བཙུགས་དགོས་རེད། ང་ཚོས་བོད་དོན་སྐོར་ལ་ལས་ཀ་འདི་ཕྱག་ལས་འདི་བྱས་དང་བྱེད་བཞིན་པ་རེད། གང་ཟེར་ན་ང་ཚོ་ཚོགས་པ་ཁག་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་ཁག་མང་པོ་ཡོད་རེད། ང་རང་ཚོའི་གི་གཞོན་ནུ་ཚོགས་པ་འདྲ་བོ་ད་ཚོགས་པ་མང་པོ་ཅིག་གིས་བོད་དོན་སྐོར་ལ་ཕྱག་ལས་གནང་དང་གནང་བཞིན་པའི་སྐབས་ལ་ཚོགས་པ་གསར་པ་འདི་འདྲ་ཅིག་ག་རེ་བྱས་ནས་སླེབས་ཡིན་ན་བསམ་ཡས་ཀྱི་ཐོག་དང་པོ་དེ་ལ་སོ་སོ་དྲི་བ་དེ་སླེབས་ཀྱི་འདུག་དྲི་བ་དེ་སླེབས་དུས་མི་མང་ལ་དྲི་བ་དེ་ཏན་ཏན་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ར། ཨ་ནི་འོ་འདིའི་དྲི་བ་དེ་སླེབས་ནང་བཞིན་ཨ་ནི་སོ་སོ་གི་དྲི་བ་དེ་ང་ལ་ད་ཞིབ་འཇུག་བྱེད་དགོས་ཁེལ་སོང་ར། ཞིབ་འཇུག་བྱེད་དེ་བྱེད་དུས་ཙམ་པ། འདི་གི་ཚོགས་འདུ་དེ་ག་རེ་ལབ་ན། འདི་གི་ཚོགས་པ་དེ་ག་རེ་ལབ་ན། བོད་ཀྱི་གཞོན་སྐྱེས་ལབ་ད། བོད་ཀྱི་གཞོན་སྐྱེས་ལབ་དུས་ཙམ་པ་འདི་ནང་ལོགས་ལ་ཕྱི་ལོགས་ཀྱི་མི་ལ་རེ་བ་རྒྱབ་ཀྱི་མི་འདུག་ཨ་ནི་ལུང་པ་གཞན་པའི་གི་ཅིག་ང་ཚོ་ད་ལྟ་བར་དུ་ལུང་པ་གཞན་པ་ཅིག་གི་མི་སྣ་གལ་ཆེ་བ་དང་མཐོ་བ་དང་ཨ་ནི་དེ་འདྲའི་རྐྱང་རྐྱང་ལ་རེ་བ་རྒྱག་ལམ་ཁ་ཅིག་ཕྱིན་ནས་འབྲེལ་བ་ཟིན་ས་ཕྱིན་ནས་འགྲོ་དགོས། འདི་གི་ད་ལྟ་གི་ཚོགས་པ་འདི་ག་རེ་ལབ་ན་བོད་པ་རྐྱང་རྐྱང་གི་བོད་དོན་སྐོར་ལ་ཤུགས་རྒྱག་ཡ་གི་ལས་ཀ་ལམ་ཁ་ཅིག་རེད་ད། དེ་ཡིན་དུས་ཙམ་པ་སོ་སོ་ནས་སེམས་ཤུགས་འཕར་མ་ཅིག་སླེབས་ཀྱི་འདུག་དེ་བྱས་སོ་སོའི་གོམ་པ་དང་པོ་དེ་བརྒྱབ་མི་མང་ལ་མ་ཁྱབ་བསྒྲགས་བྱས་འགྲོ་གནས་སྟངས་འདྲ་འགྲོ་ཅིག་རེད། ད་VTech ཡིན་ནའི། I've heard about VTech a lot before because Sikyong Penpa Tsering, he came to Washington, D.C. about a year ago and he explained what VTAG was. So after hearing that, I got more interested about what VTAG is. But as for being a member, now that I'm finally here, I got to learn more about it and I'm willing to be a member in the future and kind of like learning more about what VTAG is and just being surrounded by all these cool VTAG members as well. ཨ་ལས་ང་བི་ཊེག་ལ་དངོས་གནས་ལབ་ན་ང་ནིའུ་ཡོག་ནས་རེད། ཡིན་ན་ཡང་ང་སློབ་གྲྭ་ཀ་ལི་ཧྥོར་ནི་ཡ་འགྲོ་གི་ཡོད། ཨ་ནི་ཀ་ལི་ཧྥོར་ནི་ཡ་འདི་ཚོ་གི་མཉམ་དུ་ང་བི་ཊེག་མེམ་བར་ཡིན། ཨ་ནི་ད་ལྟ་ང་ཟུར་ལ་ད་ལྟ་སློབ་གྲྭ་ཟུར་ལ་ང་རང་སོ་སོ་རོགས་པ་ཚོགས་པ་ནང་གོ་སྒྲིག་བྱེད་ཀྱི་ཡོད། ཨ་ནི་འདིའི་ཚོགས་པ་ནང་ལ་ད་ལྟ་ང་ཚོ་ཨ་རིའི་ནང་ལོ་གཞོན་པ་འདི་ཚོ་ཚང་མ་ལ་ད་ང་ཚོ་རྒྱབ་སྐྱོར་ག་འདྲ་གནང་དགོས་རེད། འོ་འདི་སྐོར་བསམ་བློ་མང་པོ་ཞིག་བཏང་གི་ཡོད་ར། ཨ་ནི་སྤྱིར་བཏང་ང་ཚོ་ད་སློབ་སྦྱོང་དེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་དེ་བྱས་ནས་ང་ཚོ་མེན་ཊོ་རིང་སར་བིས་ཡོད་རེད། ཨ་ནི་འདི་མཉམ་དུ་ད་ང་ཚོ་སྤྱིར་བཏང་ག་རེ་ད་ཨ་རི་ལ་བསྡད་ཡ་ལ་ཏིས་ང་ཚོ་དམིགས་ད་ཉམས་མྱོང་ཏིས་ཁག་ཁག་ཡོད་ར། དེ་ལ་ཕར་ལ་ང་ཚོ་ད་བོད་པ་མང་པོ་མེད་པ་བྱས། ཨ་ནི་ཕར་ཚུར་བོད་སྐད་བཤད་ས་མེད་པ་བྱས། ཨ་ནི་སོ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 ་ད་ཆོས་དང་རིག་གཞུང་དང་བོད་པའི་གི་ཨའི་ཌེན་ཊི་ཊི་ལ་ཌིས་ཀོ་ནེག་བྱས་ཏིས་དཀའ་ལས་ཁག་པོ་ཆགས་ཀྱི་འདུག་འོ་དེ་བྱས་ནས་ད་ང་ཚོ་ཚང་མ་ཚོགས་པ་གི་དམིགས་ཡུལ་དེ་ང་ཚོ་བོད་ལོ་གཞོན་པ་དེ་ཚོ་ཚང་མ་ད་ཨེག་ཛའིལ་ནང་ཡོད་མཁན་དང་རེ་ཕིའུ་ཇི་ཀོ་མིའུ་ནི་ཊི་ད་ཨ་བྷ་རོཌ་ལ་ཡོད་མཁན་དེ་ཚོ་ཚང་མ་ལ་ག་འདྲ་བྱས་ནས་མཐུན་སྒྲིལ་བྱས་དང་ཨ་ནི་སཔོར་ཊི་བྱས་ཏེ་འོ་དེ་བསམ་བློ་མང་པོ་ཞིག་བཏང་གི་ཡོད། ད་རེས་ཀྱི་ད་ལྟ་རྒྱལ་སྤྱིའི་གི་བོད་ཀྱི་ད་ལྟ་གཞོན་སྐྱེས་ཚོགས་ཆེན་འདི་ཨ་ནི་ཉི་མ་གསུམ་གྱི་ཚོགས་ཆེན་ཆགས་བསྡད་ཡོད་རེད། ཨ་ནི་བཀའ་ཤག་སྐབས་16པའི་ཁོང་སྲིད་སྐྱོང་མཆོག་གི་ལམ་སྟོན་འོག་ལ་ད་རེས་འདི་ཚོགས་འདུ་འདི་སྐོང་ཚོགས་གནང་ཡོད་རེད་ཞུ་ཡ་ཡིན། ད་སྐོང་ཚོགས་གནང་ཡ་འདི་ད་ལྟ་བཀའ་ཤག་སྐབས་16པའི་གི་ཐོག་ནས་ད་ལྟ་ལས་གཞི་གལ་ཆེན་པོ་ཅིག་བོད་དོན་ཞུ་གཏུག་ལས་འགུལ་བཅས་རྒྱལ་སྤྱི་ཡོངས་ལ་བོད་ཀྱི་གནད་དོན་ཐོག་ལ་ཞུ་གཏུག་བྱས་ཀྱི་ལས་རིམ་ཤུགས་ཆེན་པོ་ཅིག་ད་མ་སྤེལ་གྱི་དགོངས་པ་བཞེས་ཡོད་རེད། དེའི་ནང་ལ་མཉམ་ཞུགས་གནང་གི་ཡིན་ཟེར་བྱས་དང་བླངས་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་གི་ཚོགས་འདུ་འདིའི་ནང་ལོགས་ལ་ཚོགས་བཅར་བ་ཕལ་མོ་ཆེ་ཨ་ནི་ད་ལྟ་དང་བླངས་ཞུ་གཏུག་ལས་འགུལ་ནང་ལ་དང་བླངས་བྱེད་ཀྱི་ཡིན་གསུང་མཁན་ཀྱང་ཕེབས་བསྡད་ཡོད་རེད། འདི་ནང་ལ་ད་རིང་ཆ་བཞག་ན་ད་ཚོགས་བཅར་བ་100ཆགས་བསྡད་ཡོད་རེད། ཡང་ནང་ལ་80གྱ་གྲངས་ཅིག་ད་ལྟ་རྒྱལ་ཁབ་16ནས་ཕེབས་བཞག་པ་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཁག་ཅིག་འདི་ནང་མཉམ་ཞུགས་གནང་གི་ཡོད་རེད། གང་ཡིན་ཟེར་ན་གཞོན་སྐྱེས་ཚོའི་གི་མ་འོངས་པ་གི་རེ་བ་དང་འཆར་སྣང་དང་དེ་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཀྱིས་མཁྱེན་དགོས་ཡ་གལ་ཆེན་པོ་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ནུས་པ་མཉམ་སྤུངས་བྱེད་ཡ་གི་ལམ་ཁ་ཆགས་བསྡད་ཡོད་རེད། གང་ལྟར་ཡིན་ནའི་ད་རེས་ཀྱི་ཚོགས་ཆེན་འདིའི་ནང་བརྗོད་གཞི་གསུམ་གྱི་ཐོག་ནས་གནད་དོན་གསུམ་གྱི་ཐོག་ནས་གྲ་སྒྲིག་ཞུས་བཞག་པ་ཞིག་རེད། གནད་དོན་དང་པོ་འདི་ས་ཕྱོགས་གང་ས་ནས་ད་འཚར་ལོངས་བྱས། ཕ་གིའི་ས་ཕྱོགས་གང་སར་སྐྱེས་བྱས་བྱས་བོད་རིགས་གཞོན་སྐྱེས་མང་པོ་ཞིག་བསྡད་ཡོད་དུས་ཙམ་པ་ལ་སོ་སོ་བོད་པ་ཡིན་པ་ར་འཕྲོད་ཡས་ཀྱི་དོན་ཆེད་དུ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དང་རྒྱལ་རབས་ལོ་རྒྱུས་དེ་ཚོ་ངོ་སྤྲོད་གནང་ཡས་ཀྱི་ལེ་ཚན་གཅིག་ད་འདི་སོ་སོ་བོད་པ་ཡིན་ཟེར་སྤོབས་པ་སྐྱེ་བའི་གནས་སྟངས་ཀྱི་ཐོག་ནས་ཨ་ནི་ད་ལྟའི་གི་ད་མི་ལོ་60ལྷག་གི་ནང་ལ་བོད་ནང་དཀའ་ངལ་ག་རེ་བྱུང་ཡོད་རེད་བས། བཙན་བྱོལ་ནང་གི་གནས་སྟངས་ག་འདྲ་རེད་བས། སྐྱབས་མགོན་རིན་པོ་ཆེ་གི་རླབས་ཆེན་གྱི་མཛད་པ་འཕྲིན་ལས་ག་རེ་ག་རེ་བྱུང་ཡོད་རེད། དེ་ལ་བཀའ་དྲིན་བསམ་ཤེས་བྱེད་ཐུབ་ཡས་ཀྱི་ང་ཚོ་ག་རེ་འདུག་རེད་བ། བོད་རྒྱ་ཞི་མོལ་གྱི་གནས་སྟངས་ཐོག་ནས་ཡིན་ནའི་མ་འོངས་མདུན་སྐྱོད་ག་འདྲ་བྱེད་དགོས་འདུག་དེའི་གི་གནད་དོན་ཐོག་ལ་གཏམ་བཤད་གནང་ཡས་ཀྱི་ལས་རིམ་གཅིག་བྱས། དེའི་གི་གཏམ་བཤད་ཀྱི་ངོ་བོའི་ཐོག་ནས་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ངས་གོམ་པ་རྒྱག་དགོས་འདུག་ངས་ལས་ཀ་བྱེད་དགོས་འདུག་ངས་འགན་འཁྱེར་དགོས་འདུག་ཟེར་གྱི་གནད་དོན་ཆགས་དུས་ཙམ་པ་ལ་ད་འགན་ག་རེ་འཁྱེར་དགོས་རེད་ཟེར་བྱས་གནད་དོན་གསུམ་པ་སྒང་ལ་བབས་ཡོང་གི་ཡོད་རེད། ད་འགན་གསུམ་པ་དེ་ག་རེ་ལབ་ན་སོ་སོའི་ངོས་ནས་སོ་སོའི་ས་གནས་ས་ཐོག་ལ་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་འདི་སྤེལ་དགོས་འདུག་ཨ་ནི་ལས་འགུལ་སྤེལ་སྒང་ལ་ཨ་ནི་ད་ལྟ་བཀའ་མོལ་གནང་མཁན་ཡང་ཁག་ཅིག་བཞག་བྱས་བྱས་ལས་འགུལ་སྤེལ་སྟངས་སྤེལ་ཕྱོགས་དེ་ག་འདྲ་ག་འདྲ་ཡར་རྒྱས་ག་འདྲ་གི་རྣམ་པ་ག་འདྲ་རེད་བས། ཨ་ནི་བཀའ་མོལ་གནང་དུས་ཙམ་པ་བཀའ་མོལ་ག་འདྲ་གནང་དགོས་རེད་བས། དེ་ཚོའི་གི་ཡང་སློབ་སྦྱོང་ཅིག་གི་བརྒྱུད་རིམ་ཅིག་བྱས། འདི་གྲུབ་པ་དང་ཨ་ནི་ད་ལྟ་ཚོགས་འདུ་གནང་བྱས་བྱས་ཚོགས་འདུ་ནང་ལོགས་ལ་མ་འོངས་པའི་ལས་འཆར་ག་རེ་བྱེད་ཀྱི་ཡིན་པས་རེད་བ། གཅིག་བྱས། ཨ་ནི་ཚོགས་འདུ་མཇུག་སྒྲིལ་དེ་ལ་ཨ་ནི་བསྒྲགས་གཏམ་ཞིག་གཞོན་སྐྱེས་ཀྱི་བསྒྲགས་གཏམ་བྱས་བྱས་ང་ཚོ་སྤེལ་གྱི་འཆར་གཞི་ཞིག་ཡོད་རེད་ཅེས་འདི་ཞུ་འདོད་བྱུང་།